Hi everyone, welcome back to my channel. ཨ་ནི་ད་དེ་རིང་ང་འདི་ཐམ་ནེལ་ལ་ལྟ་ནས་ཧ་གོ་ཡོད་ཀྱི་རེད། ང་འདི་བེག་ཀོ་ལེག་ཤན་ལབ་ནས་བི་ཌིའོ་ཐུང་ཐུང་བཟོ་འོ་བསམ་སོང་། ཨ་ནི་འོན་ཕྱིན་ད་ག་ང་རང་ལ་བེག་ག་རེ་ག་རེ་ཡོད་འདུག་དང་ངའི་ཕེ་ཝ་རིཊ་བེག་ག་འདི་ཡིན་པ་རེད་དང་ཨ་ནི་རོ་ཐུང་ཐུང་ད་ག་ཐུང་ཐུང་བཟོས་ནས་ཨ་ནི་ང་བླུག་འོ་བསམ་སོང་ར་ཡ། And let's see. ད་ང་བེག་ཀོ་ལེག་ཤན་འདི་ལྟ་དུས་ཙམ་པ་ལ་ད་ང་ལ་བེག་རྩ་ནས་མེད་རེད། བེག་མང་ཆེ་འདུག་ད་ར་ཡ། ཨ་ནི་བེག་འདི་ཡང་95% སྤུན་ཀྱག་དང་ནང་མི་དེ་གས་སྤྲད་རྒྱུ་རེད་ཡ། ང་ད་སྟོན་གྱི་སྟོན་གྱི་ཕྱིན་ང་ལེགས་ལེགས་ཕྱིན་ར། So first thing ངའི་ཕེ་ཝ་རིཊ་བེག་ག་འདི་རེད་ལབ་ན། ཅ་ར། ངའི་ཕེ་ཝ་རིཊ་བེག་ད་ལྟ། Currently this is my favorite bag. ངས་འདི་རྒྱབ་ལོགས་this brightness ཆེ་རེད། རྒྱབ་ལོགས་སྒེའུ་ཁུང་འདི་ཆེ་རང་ཡ། འདི་བྷ་རའིཊ་ནེས་ཤུགས་ཆེ་ར་ཡོད་རོ་ཞིག་འདི་ད་ལྟ་ཕེ་ཝ་རིཊ་རེད་ལོ། ངའི་ཕེ་ཝ་རིཊ། ང་ག་པར་འགྲོ་ནའི་འདི་འཁྱེར་འགྲོ། ཡིན་ནའི་ང་བེག་འཁྱེར་འགྲོ་ཡི་ལབ་ནས་ཨོ་ཀེ་ཤ་ན་ལི་མ་ཤེས་ཡོད། ང་ད་ག་ཕྱི་ལོགས་ག་པར་འགྲོ་འགྲོ་ལ་ང་རྟག་པར་བེག་འཁྱེར་གོམས་གཤིས་དེ་མེད་ཡོད། ད་ཟབ་འགྲོ་རྒྱག་ནས་འགྲོ་ཡ་རོ་དང་ཨ་ནི་དེ་མ་གཅིག་ཡོད། ཨོ་ཀེ་ཤན་འགྲོ་ལ་མ་ཤི་ཁྱེར་མེད་ཡོད། ལ་སུའི་རྔན་པ་སྤྲད་རྒྱུ་ལབ་ན་ཨ་ཅག་མཁའ་འགྲོའི་རྔན་པ་སྤྲད་རྒྱུ་རེད། ཨ་ནི་འདི་བེག་འདི་ཡོད། འདི་ལུང་རྟ་ཨ་རེན་ཆེར། འདི་རིང་པོ་བཟོས། འདི་ཨེ་འདི་བཞིན་སི་ལིང་བེག་འདི་ནི་འཁྱེར་ཡོད། ད་ང་འདི་ཕ་རྒྱབ་ལོགས་འགྲོ་ཡ་མི་འདུག་ཡོད། ང་ཀེམ་ར་འདི་ཕོ་ཀ་སི་བྱེད་ག་ལ་ཅིག་གེས་བེག་ང་ཞེ་དྲག་འཁྱེར་མྱོང་མེད་འདི་ར། ཨ་ནི་ད་ང་འདི་ད་ཡོད་ན་འགྲོ་སྲིད་ནས། ང་འདི་མི་མང་པོ་འཁྱེར་རྒྱུ་མཐོང་སོང་། ཀ་ལར་འདྲ་མི་འདྲ་ལ། ཡིན་ནའི་ང་ར་ཀ་ལར་སྙིང་རྗེ་ཤོས། ཨ་ནི་ནེག་སི་འདི་ངའི་ནེག་སི་ཕེ་ཝ་རིཊ་བེག་ཉོ་འདི་ག་འདི་ལབ་ན། ཅ་ར། འདི་རེད། བེག་འདི་མའི་ཀལ་ཀོར་སི་རེད། འདི་བེག་འདི་མའི་ཀལ་ཀོར་སི་རེད། ད་ལྟ་འདི་ད་ངས་ཡོད་མང་པོ་འཁྱེར་ཡོད་མང་པོ། ང་ཅ་ལག་ག་རེ་མོ་ག་རེ་ཡིན་ན་འདྲ་གཅིག་ནང་འགྲོ་ས་ད། སྟེང་བར་དུ་ངས་སྐྱག་རྫུན་ཁྱོན་ཤེས་ད། འདི་བེག་འདི་མའི་ཀལ་ཀོར་སི་འདི་ང་ལ་སུའི་རྔན་པ་སྤྲད་རྒྱུ་ལབ་ན་ངའི་སྲུ་མོ་ཚང་གི་རྔན་པ་སྤྲད་རྒྱུ་རེད། སྲུ་མོ་ཚང་གིས་ང་ལ་འདི་ལོ་ག་ཚོད་སྔོན་བསྐུར་ཡིན་ན་ལོ་2་སྔོན་བསྐུར་ཡིན་གྱི་རེད། ངས་ཡོད་མང་པོ་འཁྱེར་ཡིན་པ་འདི་དུས་འདི་ཨེ་ནས་ང་ཚོ་ལོ་བེག་ཐུང་ཐུང་འཁྱེར་དར་དེར་ང་ལ་མེད་ཨ་ཡ། ང་ལ་གཅིག་ཡོད་ཡང་། འདི་རེད། མེང་གོ་ཞིག་ཡོད་ཡ། བྷ་རེན་ཌི་ཡག་པོ་ཡིན་ད། བྷ་རེན་ཌི་ཡག་པོ་ལབ་ནས་མའི་ཀལ་ཀོར་སི་ད་བྷ་རེན་ཌི་ཡག་པོ་ཞིག་མེད། འོ་དེ་སོང་མ་ང་ལ་འདི་སྲུ་མོ་ཡི་ཏག་ཏག་རྔན་པ་བསྐུར་ས་ཡ། ང་ད་ཡོད་ག་སྲུ་མོ་ང་ལ་ཨོབ་ཤན་དཀར་པོ་ད་འདི་སྤྲད་ས་ད་ར། ང་དཀར་པོ་ད་མ་རྒྱ་གར་ར་ཡ། ག་པར་འགྲོ་ནས་ཐལ་ལ་ཆ་ཡིན་དཀར་པོ་ད། ང་འདི་རེད། ངའི་ཕེ་ཝ་རིཊ་བེག་གཉིས་པ། མཐོང་གི་མི་འདུག་ང་། འདི་བྱེད་ས། ཨ་ནི་ད་ང་ཀོ་ལེཇ་འགྲོ་གོ་ར། ང་སྔོན་མ་ཀོ་ལེཇ་ལོ་3་ཀོ་ལེཇ་འདི་བསམ་པར་ད། ཀ་ལ་སི་ལ་ང་དང་པོ་ཡོད་བེག་པེག་འཁྱེར་འགྲོ། བེག་པེག་འཁྱེར་ར་སློབ་གྲྭ་ག་རེ། ང་ར་འཛིན་གྲྭ་ནང་ང་ར་གཅིག་པོ་ཡོད་འདི་འགྲོ་བར་ག་རེ། སློབ་གྲྭ་འགྲོ་མཁན་སྤུ་གུ་ཡིན་འདི་ཡོད། ཚང་མ་ཡོད་ཨ་མ་འགྲོ་བེག་ཨིན་འདི་འཁྱེར་ལིར་ད་ར། ད་ང་ཡི་དང་པོ་ང་འཁྱེར་ཡོད་ཉོ་གི་འདུག་ར། ཨ་ནི་ནི་ཡོད་ཨ་མ་འགྲོ་བེག་འདི་འཁྱེར་ར། ཨ་མ་འགྲོ་བེག་ལ་ར། བེག་གང་ལྟར་ང་ཚོ་ཧེན་བེག་ཆེན་པོ་ཊོཊ་བེག་ལ་ར། འཁྱེར་དེ་སྐད་ཚ་ཞིག་ཨོ་ཁེ་སོ་ད་ག་ལེ་སོ་ཀོ་ལེཇ་ཧོ། ཀོ་ལེཇ་ལ་འགྲོ་དུས་ཙམ་པ་ལ་མི་འདའ། ཚང་མ་ཡོད་ཨེ་འདི་ཧེན་བེག་འཁྱེར་ལི་དང་ང་གཅིག་པུ་བེག་པེག་འཁྱེར་འགྲོ་ངེར། ཏིས་ཅིག་སྤུ་གུ་ཆུང་ཆུང་རོ་ཚོར་གྱི་ཡོད་ད་ར། ཨ་ནོང་ཅིན་ང་ཨེ་འདི་ཧེན་བེག་འཁྱེར་འགོ་ཚུགས་པ། ཧེན་བེག་ཅིག་འཁྱེར་འགོ་ཚུགས་ར་ཡ། རྒྱབ་འཁྱེར་ངེས་ད་གྲུ་ཡུ་གོ་ར་མི་འདུག་ཧེན་བེག་རང་པི་རི་ཕར་བྱས་ཡོད། ཉི་མ་རྟག་པར་ཧེན་བེག་འཁྱེར་འགྲོ་ཡོད་ང་། ཨ་ནི་ང་ཧེན་བེག་ངེད་ཀྱི་ཡུལ་ཡག་ཤོས་ག་འདི་འཁྱེར་ལབ་ན། དེར་དེ་མའི་ཀལ་ཀོར་སི། འདི་ཡོད། སྲུ་མོ་ཡི་ཨ་མ་ལ་རྔན་པ་འཁྱེར་ལེར་ད་ར། ངས་རྒྱག་ཚེ་འཁྱེར་བ་ནི་ཀོ་ལེཇ་ལ་འཁྱེར་ད་མ་འཁྱེར་ལྟར་ད་ར་ཡ་བེག་ཀོ་ལེཇ་ལ་ང་སྦག་སྦག་དང་སྐར་མ་40་འགྲོ་ར་ཡ། བེག་དྲག་པ་དྲག་ཡ་སུ་ཡིན་པ་ནི་ནག་པོ་ནག་ཡ་སུ་ཡིན། ཡིན་ནའི་བེག་དེ་ཡོད་བདེ་བོ་འདུག་ར། ཆེན་པོ་ཅ་ལག་ཡག་པོ་ཤོང་གི་འདུག་ར། ད་དུས་སྙིང་རྗེ་མོ་དང་ཟ་ར་མོ་ནི་ཀ་ལར་འདི་གའི་ག་ལ་ཡི་ར། ཀ་ལར་ཁ་ཤས་ཀ་ལར་ཧར་པོ་འགྲོ་འདའ་འོང་འགྲོ་མི་འདུག་ཡོད་འདི། འདིར་གསུམ་པ་ཕེ་ཝ་རིཊ་འདིར། སྲུ་མོ་ཡི་རྔན་པ་སྤྲད་རྒྱུ་རེད། ཨ་མ་ལ་ངས་འཁྱེར་ཡིན་པ་ད། ད་ངས་ཆ་ཚ་འགྲོ་རེད། ངས་ཡོད་མང་པོ་འཁྱེར་ད་དེ་སུ་ད་ངས་ཡོད་མང་པོ་འཁྱེར་ཚར་ད། ཨོ་ཁེ་ནེག་སི་འདི་ཨ་ནི་ང་ནེག་སི་ད་འདིར་ད། འདི་ཧེན་བེག་སི་ད། ད་འདི་སོག་ད་ག་འདི་རེད་འོ་ཡ། ཨོ་ཁེ་འདི་ཧེན་བེག་འདི་ཧེན་བེག་སི་ད་ངས་རི་སེན་ཊི་ལི་ཡོ་ཨེཆ་ཨེན་ཨེམ་ནས་ཉོས་ཡིན་པ་ཡ། ང་ད་ག་ཨ་ནི་ང་ཁྱི་ཡོད་ཀྱི་ཡོད། ང་ད་ག་ཤོ་པིང་འགྲོ་བྱེད་འགྲོ་ཡིན་པ་ཡ། ཨ་ནི་ཨེཆ་ཨེན་ཨེམ་ག་ཅི་ཀ་ལར་གློག་ལའི་ཊིང་ཡག་པོ་འདུག་བ་ལ་འདི་ཀ་ལར་ཨེ་འདི་རྫིག་པོ་མཐོང་འདི་ཤི་ཡ། ང་མ་ཉོས་འགྲོ་ཐུབ་མ་སོང་། ངས་འདི་ཉོས་བཞག་ཡིན། འདི་ཡང་ལྟ་དུས་བཟོ་ལྟ་ཡག་པོ་འདི་འདུག་ར། ཨ་ནི་འཁྱེར་དུས་ཡང་བདེ་པོ་འདུག་ར། ཨ་ནི་ཀ་ལར་ཡོད་རྫིག་པོ་འདུག་ཨོ་འདི་བྱས་ཙང་། ནེགསི་ད་འདི་ནེགསི་ང་ལ་འདི་བེག་འདི་རེད། འདི་བེག་འདི་ངའི་ཨ་ཅག་གིས་སྤྲད་རྒྱུ་རེད་ང་ལ། ཨ་ཅག་གིས་སྤྲད་རྒྱུ་རེད། འདི་སའིཌ་བེག་འདྲ་རེད་ད་ར། སི་ལིང་བེག་སི་ལིང་བེག་ད་ང་སི་ལིང་བེག་མང་པོ་འཁྱེར་མེད་ཡོད་ཡ། ང་མང་ཆེ་པི་རི་ཕར་བེག་ཆུང་ང་མིན་ན་ཨེ་འདི་བེག་ཊོཊ་བེག་ཆེན་པོ་ཧེན་བེག་ཊོཊ་བེག་ཆེན་པོ་རོ་འཁྱེར་ཡོད་ད་ར། ཡིན་ནའི་སི་ལིང་བེག་ནང་ལོགས་ནས་ངའི་ཕེ་ཝ་རིཊ་འདི་རེད། དེ་ལ་ཀེ་ཝིན་ཀླེན་ལབ་ཀྱི་ཡོད། མཐོང་ཡོད་མེད། འདི་ཡོད་ངས་ཀྱི་སི་ལིང་བེག་ནང་ལོགས་ནས་ཕེ་ཝ་རིཊ་དེ་ཡོད། འདི་འཁྱེར་ན་འཁྱེར་བདེ་བོ་བྱས་ཙང་ཨ་ནི་ཛིབ་ནང་ལོགས་ལ་གསུམ་ཡོད། གཅིག་གཉིས། གསུམ། ཅ་ལག་བླུགས་ན་བླུགས་བདེ་བོ་ད་ར། འོན་ཆེ་ནི་རེད། འདི་ངའི་ཕེ་ཝ་རིཊ་སི་ལིང་བེག་ནང་ལོགས་ནས་ཕེ་ཝ་རིཊ་འདི་རེད། འདི་མའི་ཀལ་ཀོར་སི་རེད་ཡོད། འདི་བེག་འདི་ཨེ་འདི་འཁྱེར། འདི་བེག་འདི་རེད། ཨེ་འདི་ལག་པ་ཨེ་འདི་བེ་ནི་འཁྱེར་རེད་ཡོད། ད་འདི་ང་ལ་རྙིང་པ་འདི་ང་ལ་སུས་ཉོས་ཡོད་ལབ་ན་ངའི་ཨ་ཅག་ཉོས་ཡོད་ང་ལ། ཉི་མ་ཉི་མ་ཨ་ཅག་ང་ལ་འདི་ག་ཆེད་དུ་ཉོས་རེད། ཨ་ཅག་ང་ལ་ཉི་མ་ཉི་མ་འདི་ཡོད། ང་ཨའི་པེཌ་བླུགས་ས་ཡིན་ལབ་ཉོས་ད་ར། ཡང་མ་འཁྱེར་ཡོད་བསམ་པ་པོར་ཊེ་བལ་མི་འདུག་ཨའི་པེཌ་འདི་ཡིན། ཨ་ནི་ཡིན་ནི་ཡོད། འོ་དེ་དུས་ང་ལོ་ཆུང་ཆུང་ད་ང་ལོ་ཡིན་ནི་འོ་དེ་དུས་ང་ཆུང་ཆུང་ཡོད་ཡ། ད་འོ་དེ་ཆུང་ཆུང་ལ་ང་འདི་འཁྱེར་ངོ་ཚ་ར་ཡ། འཁྱེར་མ་ཐུབ་ར་ཡ། ད་འདི་ང་ཐེངས་མ་གསུམ་མ་ཞིག་འཁྱེར་མྱོང་གོ་ར་མེད་མི་འདི། ང་ངོ་ཚ་གི་འདུག་ད་དུས་ད་འོད་རྫིག་པོ་འདུག་ད་ར། ང་ཡོད་ངོ་ཚ་གི་ཡང་ཨིན་འདི་ང་ཀོན་ཕི་ཌེན་ཨིན་འདི་ཁ་ལོ་ཨིན་ཤེས་དུས་ད་ག་རེ་ཡིན་ནི་ང་ཀོན་ཕི་ཌེན་ཚ་བོ་ཅན་མིན་ར། ཨ་ཅེ་ད་ང་འདི་འཁྱེར་ཏིས་ངོ་ཚ་གི་འདུག་ར། ཡིན་ནི་འོད་རྫིག་པོ་ད་ང་འདི་མགྱོགས་པོ་མང་པོ་འཁྱེར་ཡིན་ད། ཕེ་ཝ་རིཊ་ནང་འགྲོ་འགྲོ་ར་ད་འདི། ཨ་ནི་འདི་སི་ལིང་བེག་ཨིན་འདི་སི་ལིང་བེག་ལ་འདི་སྟེ་ཨིན་འདི་བེག་ཐིན་འདི་འཁྱེར་ཤི་ད་འུ་ནང་ལོགས་ནས་ངའི་ཕེ་ཝ་རིཊ་བེག་གཅིག་འདི། འདི་ངའི་ཉི་མ་ཉི་མ་དང་པོ་ཨིན་འདི་དར་དུས་ཙམ་པ་ང་ལ་ཅི་ཡང་མེད་ད་ར་ཡ། ཨ་ནི་སྤུན་ཀྱག་འདི་གས་ལ་བསྐུར་ད་ལ་ཡིན་ན་བེ་ནས་མི་འགྲོ་ངེས་དགོས་ད་ར། ང་འདི་ཕེ་ཝ་རིཊ་ནང་སུས་སྐོར་གཅིག་ཡ། འདི་སི་ལིང་བེག་འདི་ངའི་མེང་གོ་ནས་ཉོས་ཡིན་པ། དེ་དུས་འདི་དར་དུས། འདི་དར་དུས་ངའི་ཕི་ནིགས་མོལ་མེང་གོ་ནས་ཉོས་ཡིན་ད། ངའི་ཡོད་ཁྱི་འདི་ད། འདི་སྙིང་རྗེ་མོ་རེད་ད་འདི་སོང་མ། ད་གཟི་བརྗིད་ཅེས་ཡོད་མ་རེད་ད་ར། ཅན་འདི་ལོས་ལོས་ར་ཨ་ནི་གཟི་བརྗིད་གཙོ་བོ་རོ་མཐོང་གི་ར། འདི་ངས་ཡོད་མང་པོ་འཁྱེར་མྱོང་ཡོད། བེག་འདི་ཀོ་ཆི་བེག་ད་ནེགསི་འདི་ག་ལབ་ན་ངས་ཀྱི་ཀོ་ཆི་བེག་འདིར། འདི་ཀོ་ཆི་བེག་འདི་ཡོད། ཨེ་འདི་འཁྱེར། ཨེ་འདི་འཁྱེར་ཡོད། ཁ་ར་འདི་ན་རིང་པོ་རོ་མཐོང་གི་ཨེ་འདི་རིང་པོ་ཡོད་མ་རེད། མ་ནར་མོ་ཡོད་མ་རེད། གྲུ་བཞི་ཆུང་ཆུང་ཆུང་། འདི་རིང་པོ་དེ་འཁྱེར། ད་ང་འདི་མང་པོ་འཁྱེར་མྱོང་གོ་ར་མེད་ཡོད། ཧ་མ་སི་ཐེངས་མ་གཉིས་འགྲོ་འཁྱེར་ཡིན་ན་ངས། ཞེ་དྲག་འཁྱེར་མེད། ངས་ཨ་མ་ལ་འཁྱེར་ལེན་པ། ཨ་མ་འཁྱེར་ངོ་ཚ་ཡི་འདུག་ལ། བཙོང་ང་ཡིན་ད་སུས་ལོ་དགོས་ན་ལབ་མ། ཨ་མ་ཡི་ཞེ་དྲག་ཡི་འཁྱེར་མ་ཟེར་བ་ཡ། ཨ་ནི་ནས་ད་འདི་ཚོ་ཡོད་ག་དུས་ནས་ཨོ་ཀེ་ཤན་ག་རེ་ཡིན་ནས་མིན་ནས་རྟག་པར་བེག་གཅིག་རྟག་པར་འཁྱེར་བསྡད་ན་འདི་རང་ཨ་ཡ་ཧོབ་ཏེ་མེན་ཅན་ཆུ་བསམ་རང་འདི་ཚོ་ཡང་ལམ་སང་འཇམ་ཆེ་ཤོས་ཤོས་ར། ཨ་ནི་ནེགསི་འདི་one of my favorite Coach bag འདི་རེད། ཧེན་བེག་འདི། འདི་ང་ཚོ་ལ་ཡོད་ཡ། ད་ལོ་ལོ་གསར་ལ་རག་རེད་ཡོ། ད་ལོ་ལོ་གསར། ཧོང་ད་ལོ་ལོ་གསར་ལ། ཨེ་འདི་གཅིག་པ་གཅིག་རྐྱང་གཉིས་རག་སོང་། ང་ཚོ་སྤུན་ཀྱག་གཉིས་འགྲམ་ནས་ཡོ། སྤུན་ཀྱག་གཉིས་སེ་པ་རེ་ཊི་ལི་ལུང་པ་ལོགས་ཀ་ལོགས་ཀ་ནས་སླེབས་དེ་ར། གཉིས་ཀ་གཅིག་པ་གཅིག་རྐྱང་ཀ་ལར་དང་ཚང་མ་གཅིག་པ་གཅིག་རྐྱང་འོང་དེ་ང་ལ་སྤྲད་མ་སྟ། ཨམ་ལགས་སྤྲད་གཉིས་ཀ། ཨ་ནི་ཡང་ཨམ་ལགས་གཉིས་ཡོད་ནི་ག་རེ་ཤོད་ར་གཉིས། ཨམ་ལགས་ངས་ཁྱེད་ར་ཆུ་འོས་ངས་ལ་ཡིན་ཡོ། ངས་འདི་ཧ་ད་ངས་ཀྱི་ཧ་ད་མའི་ཀལ་ཀོར་སི་བེག་དཀར་པོ་ཅིག་སྟོན་ས་ཀོ་ལེཇ་འགྲོ་དུས་ཁྱེར་ཡིན་ན་ས། འོ་ནི་མཉམ་དུ་ལ་འདི་ངས་སྙོམས་པོ་རུ་ཁྲིད་ཡིན་པ། རྒྱག་རྩེ་ཁྱེར་ཡིན་ངས་འདི་རྒྱག་རྩེ། འདི་ཚོ་ཡོ་པོ་ཊེ་བལ་ཡོད། ཨོ་བི་ཡས་ལི་ད་ཧེན་བེག་ཚང་མ་པོ་ཊེ་བལ་ཡོད་ད་ར། ཡིན་ནའི་ཁ་ཤས་ཟང་ང་ཟིང་ངེ་མང་པོ་ཡོད་ན་ཉི་མ་རྟག་པར་ཌེ་ལི་ཡུས་ལ་ཡག་པོ་མིན་ད་ར། ང་འདི་ཌེ་ལི་ཡུས་ལ་ཡོད་ཡག་པོ་ཛིབ་རྒྱག་ཆོག་ཆོག་བྱེད་ས་ཡ། ཨ་ནི་ཀོ་ལེཇ་ལ་འགྲོ་དུས་ཙམ་པ་ལ་པགས་པ་མདུན་ལ་བཞག་ཡ་ད་ག་རེ་ཡིན་ན་ང་འདི་ཚོ་ཡོད་བདེ་བོ་ཐུག་ཨོ་ནི་ང་མའི་ཀལ་ཀོར་སི་ཕ་ཡི་རེད་ད། འདི་དེ་ངའི་ཕེ་ཝ་རིཊ་རེད་ཀོ་ལེཇ་འགྲོ་དུས་ཙམ་པ་ཅིག་ཨ་ནི་འདི་ནེགསི་འདི་ག་རེ་ལབ་ན་འདི་བེག་འདི་རེད། འདི་བེག་འདི་ང་ལ་སུས་སྤྲད་ལབ་ན་ཨ་ནི་ཝེ་སི་སྤྲད། ཨ་ནི་ཝེ་སི་ང་ལ་འདི་བེག་འདི་སྤྲད་ར། དེ་འདི་སའིཌ་བེག་འདི་ནི་ཁྱེར། ཨ་ནི་འདི་སའིཌ་བེག་འདི་ཁྱེར། འདི་ཨ་ནི་ཝེ་སི་བེག་འདི་སྤྲད་ར། ཀོ་ཆི་བེག་འདི་ང་ལ་ཀོ་ཆི་དང་MK རྐྱང་། ང་ཚོ་པི་རི་ཕར་ཀོ་ཆི་དང་MK རང་བྱེད་ཡོད། ག་ལབ་ན་བྷི་རེན་ཌི་གཞན་པ་ཚོ་ཡོད། འདི་ཚ་དྲགས་འདུག་ག་ལེ་རེད། ཕེན་སི་ཚ་དྲགས་འདུག་ཨ་ནི་ང་དང་ཨ་མ་གཉིས་འཁྱེར་མ་ཐུབ་ར། ཨ་ནི་ཆོ་མེད་པའི་ཆགས་ཀྱི་འདུག་ཀོ་ཆི་དང་MK་འདི་གི་དེ་སིམ་པལ་མཐོང་གི་འདུག་ང་རང་མིག་ལ་ར། ཨ་ནི་འདི་བེག་འདི་རེད། འདི་བེག་འདི་ཨ་ནི་USA་སྤྲད་སོང་། ཨ་ནི་ང་འདི་མང་པོ་འཁྱེར་མེད། ཁྱེད་ཨོ་སི་འཁྱེར་ཡིན། གཞན་པ་ཅིག་ཤི་ཡོད། འདི་ཨོ་སི་འཁྱེར་ཡིན་ར། འདི་སའིཌ་བེག་འཁྱེར་མང་པོ་དང་། འདི་ཨ་ཅག་སླེབས་དུས་ཨ་ཅག་བེད་སྤྱོད་ཡག་པོ་བྱེད་ར། And next, okay, after this, འདི་བེག་པེག་འདི་རེད། འདི་བེག་པེག་འདི་མའི་ཀལ་ཀོར་སི་རེད། འདི་བེག་པེག་འདི་མའི་ཀལ་ཀོར་སི་རེད། འདི་ང་ལ་རི་སེན་ཊི་ལི་སྲུ་མོ་ཡིས་སྤྲད་སོང་། ཨ་ནི་འདི་ཡོ་འཁྱེར་ན་འཁྱེར་བདེ་པོ་དཔེ་དེ་ཡོ། ཨ་ནི་གསར་པ་ད་ལྟ་ང་བེད་སྤྱོད་བྱེད་ཀྱི་ཡིན་པ། བེད་སྤྱོད་བྱེད་ཡ་ཡིན་ད། མགྱོགས་པོ་བེད་སྤྱོད་བྱེད་ཡ་ཡིན་ཡོ། པོ་ཊེ་བལ་ཡག་པོ་འདུག་ཨ་ནི་སིམ་པལ་ཡོད་འདུག་སྙིང་རྗེ་མོ། གཟི་བརྗིད་ཚ་པོ་དང་སིམ་པལ་གཉིས་ཀ་འདུག་ཡོ། ཡིན་ནའི་ང་ཅིག་འཁྱེར་མེད། སྣང་བ་ཡོད་འགྲོ། ད་ང་བེག་གི་ཁང་སྟེ་མ་ཏིས་གོ། ཨ་ནི་ནེག་སི་ཊི་དེ་ང་ལ་འདི་བེག་ཅིག་ཡོད། བེག་པེག་འདི་བེག་པེག་འདི། འདི་བེག་པེག་འདི་Nine West་ལ་དེ་རེད་ཡོ་ཡ། འདི་ང་ཉི་མ་ཨ་ཞང་གི་ཀོར་སི། ཨ་ཞང་གི་ཀོར་སི་ར། ང་འཛིན་གྲྭ་ག་ཚོད་ཡིན་ན་འདི་ཆུང་ཆུང་གི་ཀོར་སི། འདི་དུས་ངས་མང་པོ་འཁྱེར་ཡིན་པ། ད་ནང་ང་འཁྱེར་མེད་ཡོ། ང་གཅིག་ལ་སྦེང་ལོར་འགྲོ། ཡང་གཞིས་ཆགས་སླེབས། སྦེང་ལོར་འགྲོ། གཞིས་ཆགས་སླེབས་བྱས་དེ་ར། འཁྱེར་ར་ཡིན་མི་འདུག་ནི་ནེག་སི་ཊི་དེ་རེད།